བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་11པའི་ཚེས་28། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་21། གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་ཁ་སང་རྒྱ་གར་བྱང་ཤར་ཀོལ་ཀ་ཏ་རུ་Tagore Centre for Informative Education་ཞེས་པ་དབུ་འབྱེད་དང་མཛད་སྒོའི་ཐོག་གསུང་བཤད་གནང་འདུག་དེ་བཞིན་དུ་Young Men's Welfare Society་ཞེས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་འཛིན་སྐྱོང་བྱེད་བཞིན་པའི་གྲོང་གསེབ་སློབ་གྲྭ་ཁག་ལ་གཟིགས་སྐོར་ཡང་གནང་འདུག་བཀའ་བློན་ཁྲི་པ་མཆོག་ད་རིང་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་གི་འདུག་ཁུལ་དེར་ས་གནས་ཀྱི་ལས་སྣེ་ཁག་དང་བཞུགས་མོལ་ཚོགས་འདུ་དང་ཚེས་22ཉིན་གཞིས་ཆགས་མི་མང་ལ་གསུང་བཤད་གནང་རྒྱུ་སོགས་ཀྱི་མཛད་འཆར་འདུག་མདོ་སྟོད་སྤྱི་འཐུས་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་སྒེར་གྱི་རྒྱུ་མཚན་ཐོག་ནས་སྐབས་15པའི་བོད་མི་མང་སྤྱི་འཐུས་ནས་རྩ་དགོངས་ཞུས་པ་བཞིན། དབུས་འོས་བསྡུ་ལས་ཁང་ནས་སྒྲིག་གཞི་དགོངས་དོན་ཁོང་གི་ཚབ་ཏུ་སྐབས་15པའི་སྤྱི་འཐུས་འོས་བསྡུ་ཆེན་མོའི་ནང་མདོ་སྟོད་སྤྱི་འཐུས་ཀྱི་སྒུག་ཐོ་དང་པོ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་སུ་བསྐོ་གཞག་གནང་ཡོད་པ་རེད། བློ་བཟང་ཡེ་ཤེས་ལགས་ལ་དེ་སྔོན་འོས་བསྡུ་ཆེན་མོའི་སྐབས་འོས་ཤོག་གྲངས་5184ལོན་ཡོད་པ་རེད། མདོ་སྟོད་སྤྱི་འཐུས་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་ཟླ་བ་དང་པོའི་ཚེས་1འཁོད་པའི་དགོངས་ཞུའི་ནང་ཁོང་ཁྲིམས་མཐུན་དེབ་སྐྱེལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་དང་བོད་ནས་ཕེབས་མཁན་ཚོར་ཤེས་ཡོན་དང་རིག་གཞུང་སློབ་གཉེར་ཚོགས་པ་ཞིག་གི་འགན་འཁུར་བཞེས་གནང་གི་ཡོད་སྟབས། དུས་ཁོམ་ཡོང་མིན་རྐྱེན་པས་གཞུང་སྒེར་གཉིས་ཀར་འཐུས་ཤོར་མི་ཡོང་བའི་ཆེད་དུ་གཟིགས་ནས་དགོངས་པ་ཞུས་པ་སོགས་འཁོད་འདུག་ཁ་སང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་དབུས་བོད་སློབ་འཛིན་ཚོགས་ཀྱི་སྔོན་འགྲོ་དགེ་རྒན་ཚོར་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལོ་26་ཐོག་མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཟབ་སྦྱོང་དབུ་འབྱེད་གནང་ཡོད་པ་རེད། ཟབ་སྦྱོང་དང་གོ་རྟོགས་འདྲ་པོ་གསར་པ་ག་རེ་བྱུང་པ་ཡིན་ནའི། དང་པོ་སོ་སོ་ལ་ངེས་ངེས་ཏག་ཏག་གདེང་རྙེད་པ་ཅིག་ད་དགོས་ཀྱི་རེད་བ། དེ་བྱས་ཚར་བའི་གཞུག་དེ་ལ་ད་ཕ་གིར་ག་རེ་བྱེད་དགོས་ཀྱི་ཡིན་ན་ཆུང་ཆུང་ཅིག་ལས་མེད་ནའི་ཕར་ལག་ལེན་ཐོག་ནས་འགྱུར་བ་བཏང་ཐབས་ཅིག་དགོས་ཀྱི་རེད་བ། འགྱུར་བ་བཏང་པའི་སྒང་ལ་སོ་སོ་གཅིག་པོའི་ཐོག་ནས་ཡོང་ཐུབ་ཡ་ཟེར་མཁན་དེ་ག་དུས་ཡིན་ནའི་ཁག་པོ་ཡོད་རེད། སོ་སོ་དེ་གི་རོགས་པ་ཚོ་ལ་ཕར་བྱས་བྱས་ནས་སོ་སོའི་དཔེར་ན་གནས་ཚུལ་གཅིག་ད་ཡག་པོ་ཞེ་པོ་ཅིག་ངེས་པ་རྙེད་བྱས་ནས་ད་འདི་དངོས་གནས་དྲང་གནས་གལ་ཆེན་པོ་འདུག་འདི་ཡོང་ཡ་རེད་ཤག་གལ་ཆེན་པོ་འདུག་བསམ་བྱས། ཡིན་ན་ད་ལྟ་རོགས་པ་ཚོ་ལ་ཞེ་དྲག་ཚོར་སྣང་རེ་ཅིག་མེད་པ་ཡིན་ན། ད་ལས་ཀ་ཅིག་ག་རེ་བྱ་དགོས་ཟེར་ན་རོགས་པ་དེ་གས་སོ་སོའི་ཚུར་བློ་བཀུག་དགོས་པ་རེད་ད། ག་ཟེར་ན་དོན་དག་ཡག་པོ་ཅིག་ཡིན་ན་ད་དེ་སོ་སོའི་དཔུང་འཚོལ་དགོས་རེད་བ། ང་ཚོ་ལས་ཀ་གང་དང་གང་ཡིན་ན་དཔུང་རེ་ཅིག་འཚོལ་དགོས་རེད་བ། བྱས་ཙང་གཞན་པ་དེ་གས་ལ་གོ་རྟོགས་སྤེལ་བྱས་འདུག་འདུག་རེད་ཤག་རེད་ཤག་ལབ་ཡག་བྱས། གལ་ཆེ་ཤོས་དེ་ད་ལྟ་ད་སོ་སོའི་སྒང་ལ་འགན་འཛིན་མཁན་དབང་ཆ་ཡོད་མཁན་གྱི་དབུ་འཛིན་དེ་ཚོ་ལ་ཕར་བཀའ་མོལ་ཞུས་བྱས་ནས་བྱེད་ཡ་ད། ད་མདོར་ན་ད་སོ་སོ་དེ་ལ་ཅིག་གི་སྦྱོང་བརྡར་རེ་བྱས་ནས་གོ་རྟོགས་དང་འགན་ཅིག་སླེབས་པ་དེ་ད་ཕ་གིའི་ས་གནས་ལ་སླེབས་དུས་ཕར་ལག་ལེན་བསྟར་སྟངས་ལ་ལམ་སང་འདུག་སེ་བསྟར་བཞག་གི་ཡོད་མ་རེད་བ། ད་སོ་སོའི་འཛིན་གྲྭའི་ནང་སློབ་ཁྲིད་བྱེད་ཕྱོགས་དེ་སོ་སོ་ག་རེ་གསར་པ་འཇགས་ཡོད་ན་དེ་བྱས་ན་ད་སུ་གང་བཀག་ཡོང་གི་ཡོད་མ་རེད་བ། དེ་བྱེད་ཐུབ་ཀྱི་རེད། ཡིན་ན་སློབ་གྲྭ་ཁོ་རའི་ནང་ལོགས་ལ་དེ་དང་འབྲེལ་བའི་འགྱུར་བ་ཞིག་འགྲོ་དགོས་ན་རོགས་པ་དང་དབུ་འཛིན་ཚོ་མཉམ་དུ་ལ་དེ་གོ་བསྡུར་ཞུས་བྱས་ནས་ཆུང་ཆུང་ཅིག་ལས་མེད་ནས་བྱེད་ཐབས་བྱེད་ཡ་དེ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གལ་སྲིད་དེ་མ་བྱུང་བ་ཡིན་ན་ད་ལྟ་རྟོག་ཞིབ་འགྲོ་མཁན་ཚོ་གི་གཟིགས་བསྡད་ཡ་དེ་ད་དེ་འདྲ་དེ་འདྲ་རེད། དགེ་རྒན་སོ་སོའི་ངོས་ནས་དུ་བ་དེ་འགྱུར་བ་ཕྱིན་ཡོད་རྒྱུ་རེད་དེ། སློབ་གྲྭ་སྤྱི་བྱིངས་དང་སློབ་ཕྲུག་སྤྱི་བྱིངས་ལ་ད་ག་ཡེ་མ་བྱུང་བ་འདྲ་པོ་ཅིག་མཐོང་ཡ། འོ་འདི་ཅིག་ང་ཚོ་ཟབ་སྦྱོང་མང་པོ་སྤྲད་པའི་གི་གནད་དོན་དང་འབྲེལ་བ་ཅིག་འདི་ཆགས་བསྡད་ཡོད་རེད། ད་དེའི་ཐོག་ལ་ཐུགས་སྣང་དམིགས་བསལ་ཅིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། འཛམ་གླིང་སྤྱི་སྲོལ་ར་ཅིག་བྱས་པ་ཡིན་ན་ཤེས་ཡོན་དང་འབྲེལ་བའི་ཐོག་ནས་གྲུབ་འབྲས་ག་པར་ག་པར་ལྟ་གི་རེད་ཟེར་ན། རྒྱལ་ཁབ་དེའི་ནང་གི་མི་འབོར་དེ་གས་དེ་གི་ད་ཡིག་རྨོངས། Literacy rate ཟེར་གི་འདུག་བ། འོ་ད་ཡིག་རྨོངས་སེལ་བསྡད་མཁན་གྱི་མི་ག་ཚོད་ཡོད་རེད། དེའི་བརྒྱ་ཆ་སྟོན་ཡ་ར་བོ་ད་རེད་བ། ཨ་ནི་འོ་ཡ་འབྲིང་རིམ་སློབ་གྲྭ་བར་དུ་བརྒྱ་ཆ་ག་ཚོད་འགྲོ་ཐུབ་ཀྱི་ཡོད་རེད་ཟེར་ཡ་ད། ཨ་ནི་ཡ་གི་མཐོ་སློབ་བར་དུ་བརྒྱ་ཆ་ག་ཚོད་འགྲོ་ཐུབ་ཀྱི་ཡོད་རེད་ཟེར་ཡ་ད། ད་དེ་ཚོ་གི་བརྒྱ་ཆ་དང་གྲངས་འབོར་དེ་ཚོ་ལ་བལྟས་བྱས་ནས་ཨ་ནི་བྱེད་ཀྱི་ཡོད་རེད་བ། དེ་ཚོ་བྱས་པ་ཡིན་ན་ང་ཚོ་བཙན་བྱོལ་ནང་དེ་གི་ཧ་ལས་པ་མཐོ་པོ་རེད། ང་ཚོ་ཡ་གི་ལྷ་ཡུལ་ནང་བཞིན་ལྟ་ས་གི་རྒྱལ་ཁབ་ཨ་མི་རི་ཀ་བཟོ་ལྟ་དེ་ཚོ་དཔེ་མི་སྣ་མ་ལས་བསྡད་ཡོད་རེད། ང་ཚོ་ལ་བསྡུར་ན། གྲངས་ཚད་དེ་ཚོའི་ཐོག་ནས་བལྟས་པ་ཡིན་ན། དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་དཔེར་ན་ད་ལྟ་ཡིག་རྨོངས་ཀྱི་དེ་བརྒྱ་ཆ་དེ་བྱས་པ་ཡིན་ན་ད་ང་ཚོ་80ནང་དུ་བ་སླེབས་ཡོད་རེད། 82དུ་བ་ནང་སླེབས་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་ད་ལྟ་ཅིག་གི་ གཞི་རིམ་སློབ་གྲྭ་ཐོན་བྱས་ནས་མཐོ་སློབ་ལ་འགྲོ་མཁན་ཡིན་པ་ཡིན་ན་ཧ་ལས་པའི་གི་བརྒྱ་ཆ་མཐོ་པོ་རེད་འདུག་བ། ང་ཚོས་ད་རོབ་ཚོད་དཔག་བྱས་པ་ཡིན་ན་དེང་སང་ཡིན་ན་ལོ་གཅིག་ནང་ལ་འཛིན་གྲྭ་12ཐོན་མཁན་1200ཙམ་རེད། བོད་པའི་སློབ་གྲྭ་ཚོ་ནས་ལོ་གཅིག་ནང་ལ་1200ཙམ་ཐོན་གྱི་ཡོད་རེད། ང་ཚོས་ཚོད་དཔག་བྱས་ན་700 800མཐོ་སློབ་འགྲོ་གི་འདུག་ད་ང་ཚོས་མ་ཤེས་པ་མང་པོ་ཡོད་རེད། སྒེར་སོ་སོ་འགྲོ་མཁན་མང་པོ་ཡོད་རེད་བ། བྱས་ཙང་དེ་ཚོ་བརྩིས་པ་ཡིན་ན། མཐོ་སློབ་འགྲོ་མཁན་གྱི་ཅི་ད་ཧ་ལས་པ་གི་འདི་རེད། བརྒྱ་ཆ་མཐོ་པོ་རེད་ཤག་བྱས་ཙང་དེ་འདྲས་ཀྱི་སྤྱི་བཏང་གི་གནས་ཡུལ་རྒྱལ་ཁབ་དང་སྤྱི་བཏང་གི་ཚད་གཞི་ར་ཅིག་མང་པོ་ཐོག་ནས་བལྟས་པ་ཡིན་ན། ང་ཚོ་འདི་ག་རེ་ཟེར་བ་རེད། ད་དཔའ་ཞུམ་དགོས་ཡ་ད་དེ་ཁྱོན་ནས་ཡོད་མ། དཔེ་མ་སྲིད་པའི་གྲུབ་འབྲས་ཡག་པོ་ཆགས་བསྡད་ཡོད་རེད། དེ་གས་དེ་ང་རང་ཚོ་དགའ་བ་སྒོམ་ཡ་དེ་གཅིག་རེད། ད་ལྟ་གི་ད་གཞི་བཟུང་ས་གི་མ་རྩ་ད་མ་སོང་ནས་གཅིག་རེད། འོ་དེ་གཅིག་ཡང་ང་རང་ཚོའི་ག་རེ་ཟེར་བ་རེད། ད་ནོར་འཁྲུལ་མེད་པའི་ཐོག་ནས་ངོས་འཛིན་གནང་དགོས་ཡ་གཅིག་བྱས། ད་སྐབས་སུ་བབ་པ་ང་རང་ཚོའི་ལས་འགན་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ད་ལྟའི་གནས་སྟངས་དེ་ནས་ཡར་ཡག་ཏུ་ག་རེ་གཏང་དགོས་འདུག་ད་དེ་ང་རང་ཚོའི་སྐབས་དེ་བབ་བསྡད་ཡོད་རེད། དེ་གང་འདས་པ་ཚོ་ལས་འགན་བསྐུར་ས་གང་ཡང་ཡོད་མ་རེད། གལ་སྲིད་ང་ཚོའི་སྐབས་ཀྱི་ལས་ཀ་རེད་པ། མ་འོངས་པའི་སྐབས་ལ་གཡུག་ཡག་ས་གང་ཡང་བསྡད་ཡོད་མ་རེད། བྱས་ཙང་སོ་སོའི་སྐབས་ཀྱི་འདི་བྱེད་དགོས་ཀྱི། ད་ད་ལྟ་ང་ཚོས་ཞིབ་འཇུག་མང་པོ་བྱེད་དུས་གསལ་པོ་ཞེ་པོ་ཅིག་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ད་ཏོག་ཙམ་ཅིག་གི་ག་པར་ཡིན་ས་ནས་འདོད་པ་ཁེངས་ཀྱི་མེད་པ་དང་རྗེས་ལུས་ཐེབས་ཀྱི་ཡོད་པ་འདི་ད་གསལ་པོ་ཞེ་པོ་ཅིག་ངོ་འཕྲོད་ཀྱི་ཡོད་རེད། དེའི་རྒྱུ་མཚན་བྱས་བྱས་ནས་ཤེས་ཡོན་སྲིད་བྱུས་ཟེར་མཁན་དེ་བྱུང་བ་རེད། རེད་བ། བྱས་ཙང་དེ་ཡིན་དུས་རྐང་རྐང་རབ་བྱས་པ་ཡིན་ན་ནམ་རྒྱུན་ང་ཚོས་རྟག་པར་ཞུ་བསྡད་ཀྱི་ཡོད་རེད། ཁོ་སྡོམ་ར་ཅིག་བརྒྱབ་པ་ཡིན་ན། སྡོམ་ར་ཅིག་བརྒྱབ་པ་ཡིན་ན། སྤྱིར་བཏང་ཤེས་ཡོན་གྱི་དེང་རབས་དང་སྲོལ་རྒྱུན་དབྱེ་བ་ཕྱེ་མ་དགོས་པར་སྤྱིར་བཏང་ཤེས་ཡོན་ཐོག་གི་གནས་ཚད་དེ་ང་ཚོ་འདོད་པ་ཁེངས་ཀྱི་ཡོད་རེད་ཟེར་ན་འདོད་པ་ཁྱོན་ཁེངས་ཀྱི་ཡོད་མ་རེད། གཞི་རིམ་སློབ་གྲྭའི་ནང་ནས་འདོད་པ་ཁེངས་ཀྱི་ཡོད་མ་རེད། མཐོ་རིམ་སློབ་གྲྭའི་ཐད་འདོད་པ་ཁེངས་ཀྱི་ཡོད་མ་རེད། རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་ལོ་མང་པོ་ཅིག་སྔོན་ནས་བཀའ་སློབ་ལྗིད་པོ་དེ་འདྲ་ཚར་ཁ་ཤས་ཕེབས་པ་རེད་བ། ད་ལོ་50ཕྱིན་པ་ཡིན་ནའི་འཛམ་བུ་གླིང་གི་མཁས་པ་དང་འདྲ་མཉམ་བྱས་བྱས་ནས་ཡ། དཔུང་པ་བསྡུར་ཐུབ་མཁན་གྱི་རིགས་གཅིག་མཁས་པ་དེ་འདྲ་ང་ཚོ་ཐོན་ཡག་ས་མི་འདུག་ག་རེ་རེད། ག་རེ་བྱས་པ་རེད། དེ་གསུང་གི་ཡོད་རེད་བ། ཡང་དག་པའི་བཀའ་རེད་བ། དེ་ད་དེ་ལ་ཁོ་ང་རང་ཚོ་ཅིག་འདོད་པ་ཡོད་མེད་ལ་མ་ལྟོས་པར་ཁོ་རྒྱུ་མཚན་ཅིག་ཡོད་དེ་རེད་བ། རྒྱུ་མཚན་དེ་ག་རེ་ཆ་ནས་བྱུང་ཡོད་རེད་ཟེར་ན། ང་ཚོ་མ་གི་གཞི་རིམ་སློབ་གྲྭ་ནས་སློབ་སྦྱོང་སྤྲད་སྟངས་དང་སློབ་སྦྱོང་ཐོན་སྟངས་དང་མཐོ་སློབ་འགྲིམ་སྟངས་དང་མཐོ་སློབ་ཐོན་སྟངས་དེ་ཚོའི་ཐོག་ནས་ཅིག་འདང་གི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་བ། དེ་གསལ་པོ་ཞེ་པོ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་ཉིན་གྲངས་15འི་སྔོན་འགྲོ་དགེ་རྒན་གྱི་ཟབ་སྦྱོང་དེར། རྒྱ་གར་ནང་གི་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་13ནས་སྔོན་འགྲོ་དགེ་རྒན་32དང་ཧི་མ་ལ་ཡའི་སློབ་གྲྭ་ཁག་ཅིག་ནས་དགེ་རྒན་དྲུག་བཅས་མཉམ་ཞུགས་གནང་འདུག་ཟབ་སྦྱོང་འདིའི་ཐོག་སྔོན་འགྲོའི་དགེ་རྒན་ཚོར་ཨང་རྩིས་དང་གླུ་གཞས། བྱིས་པའི་སེམས་ཁམས། དམིགས་བསལ་ཤེས་ཡོན། ནང་ཆོས་དང་བཟང་སྤྱོད། བོད་ཡིག་ཁྲིད་ཐབས་དང་ཡིག་གཟུགས། ཤེས་ཡོན་སྲིད་བྱུས་བཅས་ཀྱི་ཐོག་ཟབ་སྦྱོང་གནང་སྟེ། སྔོན་འགྲོའི་དགེ་རྒན་གྱི་ཤེས་ཚད་གོང་མཐོར་གཏོང་རྒྱུར་དམིགས་པ་ཞིག་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11པའི་ཚེས་28དང་སྤྱི་ཟླ་དང་པོའི་ཚེས་21རེས་གཟའ་སྤེན་པ། རིམ་གྲོ་ཟླ་སྐར་སྣྲོན། འབྱུང་འཕྲོད་ས་གཉིས། ཉིན་གུང་ཆུ་ཚོད་11དང་སྐར་མ་48ནས་ཟླ་སྐར་སྣྲུབས། འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་གཡང་འགུགས་བྱེད་པ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་པ་བརྒྱབ་པ། ཁྱིམ་ཚང་གསར་དུ་འཛིན་པ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་བཟུང་བར་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་བྱི་བ་དང་ཕག་ལོ་བ་གཉིས་ཀྱིས་ཤེས་ས་འགེལ་བའི་འཛེམ་པ་གནང་དགོས། གཞན་ཡང་སྔ་དྲོའི་ཆུ་ཚོད་10དང་སྐར་མ་48ནས་བི་ཏྲི་རྒྱུ་བའི་ནད་པར་གཏར་སྲེག་སོགས་བྱེད་མི་རུང་བའི་འཛེམ་པ་གནང་དགོས། ཡང་དེའི་ཉིན་དུར་གྱི་ནང་དུ་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་མ་ཟད། ཕུང་པོ་མེ་བསྲེགས་གཏོང་རྒྱུར་ངེས་པར་འཛེམ་པ་གནང་དགོས། བོད་ཟླ་11པའི་ཚེས་29དང་སྤྱི་ཟླ་དང་པོའི་ཚེས་22རེས་གཟའ་ཉི་མ། རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན་པས་རང་ཉིད་ཀྱི་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་བག་མ་གཏོང་ལེན་དང་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཆུ་རུ་གཏོང་བ་ངན་པ་ཡིན། གཞན་ཡང་དེའི་ཉིན་གཤིད་ཀྱི་གནམ་སྒོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་འཛེམ་པ་གནང་དགོས། དེའི་ཉིན་མ་དངུལ་གསོག་བྱང་ཀྱང་ཁེལ་བསྡད་ཀྱི་ཡོད་པས་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། བོད་ཟླ་11པའི་ཚེས་30དང་སྤྱི་ཟླ་དང་པོའི་ཚེས་23རེས་གཟའ་ཟླ་བ། རིམ་གྲོ་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་གཉིས། ཉིན་གུང་ཆུ་ཚོད་11དང་སྐར་མ་48ནས་ཟླ་སྐར་ཆུ་སྨད། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བའི་རླུང་རྟའི་དར་ལྕོག་འཛུགས་པ་དང་ཆོས་ཕྱོགས་ཀྱི་བྱ་བར་དགེ། ས་བོན་དང་མེ་ཏོག་འདེབས་པར་ཡང་བཟང་། ཡིན་ན་ཡང་དེའི་ཉིན་འཕྲོད་སྦྱོར་བཟང་ནའང་སྤྱི་ཡི་གནམ་སྒོ་ཁེལ་བསྡད་ཡོད་པས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་དང་ལས་གཞི་གསར་པ་འགོ་བརྩམ་པར་ངན་པས་འཛེམ་པ་གནང་དགོས། འོན་ཀྱང་རྒྱུན་ལྡན་གྱི་ཕྱག་ལས་རྣམས་གནང་ན་འགྲིག་གི་ཡོད། ཡིན་ན་ཡང་དེའི་ཉིན་ལས་དོན་མ་བྱེད་ཀ་མེད་ཐུག་གི་ཡོད་ན་སྤྱི་ཡི་གནམ་སྒོའི་ལྡོག་རྟགས་སུ་སྤང་ལ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་སྟག་གི་མགོ་བོ་ནག་པོ་གནམ་ལ་འཕྱར་བ་དང་། ས་མའི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་བུའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་ན་བཟའ་གནང་སྐྱེས། འཇམ་དཔལ་མཚན་བརྗོད་སྒྲོག་ན་ཉེས་པ་ཐུབ་པར་བཤད། ཐུགས་རྗེ་ཆེ་གནང་། སང་ཉིན་ཡང་བསྐྱར་དུས་ཚོད་འདི་གའི་ཐོག་མཇལ་ཡོང་།